རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། རྒྱུད་88ཀྱི་ཁོངས་ནས་དཔེ་དེབ་ལྔ་པ་དེ་རྒྱ་ཨབ་ར་ཧམ་ལགས་ནས་བརྩམས་གནང་པའི་སེམས་ཁྲལ་མ་བྱེད་སྤྲོ་ཐུང་བྱོས་ཞེས་པའི་དཔེ་དེབ་དེ་ཉེ་ཆར་ཤཱསྟྲི་པད་མ་ཚེ་དབང་ལགས་ནས་བོད་ཡིག་ཐོག་ཕབ་བསྒྱུར་གནང་སྟེ་པར་སྐྲུན་གནང་འདུག་དེས་ན་དེ་རིང་གི་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་འགྱུར་དེབ་དེ་ཡི་སྐོར་ལ་ཤཱསྟྲི་པད་མ་ཚེ་དབང་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། རྒན་པད་མ་ཚེ་དབང་ལགས། དེ་རིང་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་མཉམ་ཞུགས་གནང་བ་ལ་དགའ་བསུ་ཞུ་རྒྱུ་དང་། ཐོག་མ་དེ་ལ་རྒན་ལགས་ནས་ད་དེ་རིང་ངེད་གཉིས་ངོ་སྤྲོད་ཞུ་ཡ་གི་དེབ་དེ་གི་རྩོམ་པ་པོའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་སེ། ཚེ་རིང་དབང་མོ་ལགས་བཀྲ་ཤིས་བདེ་ལེགས། ད་དེབ་དེ་གི་རྩོམ་པ་པོ་དེ་རང་གི་མཚན་ལ་ཡ་ཨ་ཇཱན་བྲཱམ་མ་ཝམ་སོ་ཟེར་བྱས་མཚན་ཏོག་ཙམ་རིང་པོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་མི་ཚོས་ཀྱི་ཁོ་རང་གི་གཅེས་མིང་ལ་ཨ་ནི་ཨ་ཇཱན་བྲཱམ་ཟེར་བྱས། ཁོང་རང་རྩ་བའི་མི་རིགས་དཀར་པོ་བྱས། ཨ་ནི་ལོན་ཌོན་ནང་ལ་ཡ་1951གི་ལོ་ལ་ཡ་འཁྲུངས་པ་རེད། འདི་ནས་ཀེམ་བྲིཇ་སློབ་གྲྭའི་ནང་ལ་དངོས་ཁམས་རིག་པའི་གི་སློབ་ཚན་ཐོག་ལ་ཡ་བསླབ་པ་མཐར་སོན་ནས། འདིའི་རྗེས་ལ་ཨ་ནི་ཕལ་ཆེར་ལོ་གཅིག་ཅིག་འབྲིང་རིམ་སློབ་གྲྭ་ཅིག་གི་ཨང་རྩིས་དགེ་རྒན་བྱས་ལོ་གཅིག་ལྷག་ཞིག་འདུག་ཅེས་བཞུགས་ཡོད་པ་འདྲ། དེ་ནས་1960འི་ནང་ལོགས་ལ་ད་ལྟ་ཐའི་ལེན་ལ་ཡོད་པའི་ཨ་ཇཱན་ཅཱ་ཁོ་རང་གི་དྲུང་ནས་ཨ་ནི་ནང་ཆོས་ཀྱི་ཐོག་ལ་ཡང་བསླབ་པ་སློབ་གཉེར་བྱེད་ཡས་ཀྱི་ད་ཆེད་དུ་ཨ་ནི་ཕར་ཕྱིན་ནས་ཕ་གི་ལ་ཡང་ཨ་ཇཱན་ཅཱ་གི་དྲུང་ནས་བསླབ་པ་སློབ་གཉེར་གནང་། ཨ་ནི་དེ་ནས་ཨ་ཇཱན་ཅཱ་གི་ད་སློབ་མ་མང་པོ་ཡོད་པའི་གྲས་ནས་ཅིག་དྲག་གྲས་དེ་འདྲ་ཁ་ཤས་ཅིག་བྱུང་བའི་ནང་ནས་ཨ་ནི་ཨ་ཇཱན་བྲཱམ་གཅིག་རེད། ཨ་ནི་བོད་ནས་བསླབ་པ་མཐར་ཕྱིན། ད་ག་ནང་ད་དགེ་ཚུལ་སློང་གི་སྡོམ་པ་བཞེས། དེའི་རྗེས་ལ་ཨ་ནི་ཕལ་ཆེར་70 80འི་ནང་ལོགས་དེ་འདྲའི་ཅིག་གི་ནང་ལ་ཡ་ཨོ་སི་ཀྲེ་ལི་ཡ་གི་ནང་ལ་ནང་པ་སངས་རྒྱས་པའི་ད་ཅིག་བསླབ་པ་སློབ་གཉེར་བྱེད་སའི་དགོན་པ་དེ་འདྲའི་གི་བསྟི་གནས་ཅིག་གི་དགོས་མཁོ་འདྲ་པོ་བྱུང་ནས། ཨ་ཇཱན་ཅཱ་གི་སློབ་མ་གཞན་པ་ཡང་ཨ་ཇཱན་གྷ་རོ་ཟེར་ཡ་ཅིག་ཡོད། ཁོ་རང་དང་མཉམ་དུ་ཅིག་ཕྱག་རོགས་འདྲ་པོ་ཞུས་བྱས་ཨ་ནི་ཨོ་སི་ཀྲེ་ལི་ཡ་གི་ནང་ལ་ད་ལྟ་ཁོང་ཚོ་ནུབ་ཨོ་སི་ཀྲེ་ལི་ཡ་གི་ནང་ལ་རེད། ཨ་ནི་དེ་ལ་ཡ་བཞུགས་བྱས། ཐོག་མ་ཅིག་ག་རེ་ཟེར་དགོས་རེད། ཁང་པ་ཅིག་གླས། ཨ་ནི་དེའི་ནང་ལ་ཡ་ད་ཁོ་རང་ཚོ་ཅིག་བསླབ་པ་སློབ་གཉེར་བྱེད་ཡ་རེད། དེ་ཚོ་གྲས་འགོ་འདྲ་པོ་ཅིག་བཙུགས། དེ་འདྲའི་སྐབས་ནས་སྐབས་དེ་དུས་ད་ཅིག་དཔལ་འབྱོར་གྱི་གནས་སྟངས་ག་ལ་གང་འཚམ་སྐྱོ་པོ་ར་བྱས། དེ་འདྲ་ཡིན་དུས་ག་ནས་ཨ་ཇཱན་བྲཱམ་གྱིས་ཁང་བཟོའི་གི་ཅིག་ཐོག་ལ་ཡ་ཨ་ནི་སློབ་སྦྱོང་ག་ལ་གང་འཚམ་འགྲོ་གནང་། ཨ་ནི་དེ་ནས་འདིའི་རྗེས་ལ་ཁོང་ཚོ་སར་པན་ཊའིན་ཟེར་ད་ལྟ་པར་ཐི་ལ་ཡོད་པའི་སར་པན་ཊའིན་ཟེར་ས་ཆ་དེའི་ཐོག་ལ་ཨ་ནི་ས་ཆ་ག་ལ་གང་འཚམ་ཅིག་སྤུས་གཟིགས་གནང་། ཨ་ནི་དེའི་ནང་ལ་ཡ་ད་དགེ་འདུན་པ་བཞུགས་ས་རེད། ད་ག་ནང་ད་ཨ་ནི་ད་ག་ནི་དགོན་པ་ལ་སོགས་པ་དེ་འདྲས་བཞེངས་ཡས་ཀྱི་དོན་དག་ལ་ཨ་ཇཱན་བྲཱམ་གྱིས་ཁང་བཟོའི་ཁང་པ་ཅིག་བརྒྱབ་བྱས་ད་ངལ་རྩོལ་གྱི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་དེའི་རྗེས་ལ་ཨ་ཇཱན་གྷ་རོ་ཁོང་རང་སྐྱ་བབས། ཨ་ནི་དགོན་པའི་གི་ཅིག་འགན་དང་མ་སོང་ན་ཡོངས་རྫོགས་དེ་ཨ་ཇཱན་བྲཱམ་ལ་འཁེལ་བ་ཡིན་དུས། ཨ་ནི་ཁོང་རང་རྗེས་ལ་ད་ལྟ་དེ་དགོན་པ་དེ་གི་མཁན་པོ་ཡང་ཁོང་རང་གནང་། ད་ནང་ད་ཨ་ནི་ཕྱག་དེབ་མང་པོ་ཞེ་དྲག་བརྩམས་གནང་ཡོད་རེད་ཁོ་རང་གིས། ལགས་སོ། ཨ་ནི་དེ་དང་མཉམ་དུ་ལ་འཛམ་བུ་གླིང་གི་ད་ཡུལ་གྲུ་ཁག་ག་ས་ག་ལ་ཡ་གཏམ་བཤད་ལ་སོགས་པ་དེ་འདྲས་ཆེད་གནང་ག་ལ་ཡ་དེ་འདྲས་ཞུས་བྱས་བྱས། ད་ད་རེས་སང་རྩ་བའི་ཅིག་ག་རེ་ཟེར་དགོས་རེད། གནས་བརྟན་སྡེ་པའི་བཙུན་པའི་གྲས་ནས་འཛམ་བུ་གླིང་ཡོངས་རྫོགས་ཡོངས་ལ་ཡ་ཨ་ནི་ཅིག་ཁོ་རང་མཚན་སྙན་གྲགས་ཆེན་པོ་ཞེ་དྲག་རེད་ལགས། ལགས་སོ། རྒན་ལགས། ད་དེབ་དེ་གི་མཚན་བྱང་ལ་སེམས་ཁྲལ་མ་བྱེད་སྤྲོ་ཐུང་བྱོས་ཞེས་དེ་འདྲ་འཁོད་འདུག་དེ་ལ་ང་ཚོའི་ཀློག་པ་པོ་ཚོ་གིས་གོ་བ་ག་འདྲ་འདྲ་ཅིག་ལེན་དགོས་ཀྱི་ཡོད་ན་དེ་འགྲེལ་བཤད་ཅིག་གནང་རོགས། དེ་ནས་དེབ་དེའི་ནང་ལོགས་ལ་ད་གཏམ་རྒྱུད་ཐུང་ཐུང་མང་པོ་ཞེ་ཅིག་འཁོད་འདུག་དེ་ཚོ་གི་ཅིག་ནང་དོན་གཙོ་བོ་དེ་ག་རེ་ག་རེ་འཁོད་ཡོད་རེད། ད་དེབ་ཀྱི་ཁ་བྱང་ད་ལྟ་སེམས་ཁྲལ་མ་བྱེད་སྤྲོ་ཐུང་བྱོས་ཟེར་ཡ་དེ་ཐོག་ཏུ་ག་ལ་བལྟས་པ་ཡིན་ན་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་གོ་ལྡོག་པའི་བཟོ་འདྲ་ཅིག་ཏོག་ཙམ་ཁྱད་མཚར་ཏན་ཏན་ཡོད་རེད། ད་ལྟ་ཁྱེད་རང་གིས་དྲི་བ་གནང་ཡ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་རྩ་བའི་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཨིན་ཇིའི་སྐད་ལ་ཡང་ནམ་རྒྱུན། Don't worry, be happy ཟེར་ཡ་ཅིག་ཁོ་ཡོད་རེད་མ་གཏོགས། Don't worry, be grumpy ཟེར་ཡ་གི་འདི་ཏོག་ཙམ་ཅིག་གནས་ཚུལ་གོ་ལྡོག་པ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་དེ་ལ་ཡང་ང་རའི་ངོས་ནས་ད་བསམ་ཚུལ་བྱས་པ་ཡིན་ན། གོ་རྒྱུ་ཤུགས་ཆེན་པོ་ཅིག་དང་ད་ག་ནང་ད་དེབ་ཀྱི་སྙིང་དོན་དང་མ་སོང་ན་ཡོངས་རྫོགས་དེ། ད་ལྟ་དེབ་ཀྱི་མིང་བྱང་ད་ག་རང་གི་ཐོག་ནས་བསྟན་གྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱིར་ང་རང་ཚོ་ག་རེ་ཟེར་རེད་ད། སངས་རྒྱས་མ་ཡིན་པ་སེམས་ཅན་ཡོད་དོ་ཅོག་གི་རྒྱུད་ལ་ཉོན་མོངས་དུག་གསུམ་དེ་ཁོ་ད་རང་ཆས་སུ་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ནས་ཨ་ནི་ཁོང་ཁྲོ་བྱེད་ཡ་རེད། ད་ག་ནང་ད་ཅིག་འགྲན་སེམས་དང་ཕྲག་དོག་དང་ང་རྒྱལ་ལ་སོགས་པ་ད་གང་ལྟར་གང་ཅིའི་ཆ་ནས་ཁོ་ཡོད་པ་ཅིག་ཡིན་དུས་སྒང་ནས་ཨ་ནི་འདི་ཚོའི་གྲས་འདི་གལ་ཏེ་ཁོ་མངོན་པར་གསལ་བ་མ་བྱས་པ་བྱས་གལ་ཏེ་ཅིག་བསམ་བློའི་ནང་ལོགས་ལ་ཡ་ད་ང་ཚོ་བོད་ལ་གཏམ་དཔེ་ཞིག་ཡོད་རེད་པ། ཁོག་པ་མེད་ཀྱང་དུ་བ་ཁ་ནས་མ་ཐོན་ཟེར་ཡ་ཅིག་འདི་ཡིན་དུས་སྒང་ནས་གཏམ་དཔེ་འདི་ཚུར་ལྡོག་ནས། ཁོག་པ་ལ་མེ་འབར་གྱི་འདུག་ན་དུ་བ་དེ་བཏོན་ཤོག་ཟེར་བྱས་གལ་ཏེ་ལབ་པ་དང་འདྲ་པོ་འདྲ་པོ་ཅིག་རེད། ད་ལྟ་འདི་ག་རེ་ཟ། དེབ་ཀྱི་ཞལ་བྱང་འདིའི་ཐོག་ནས་གང་ཡིན་ཟེར་ན། འདིའི་རྒྱབ་ལོགས་ལ་ཡོད་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ང་ཚོ་ཚང་མ་ལོ་ཅིག་རང་གཞན་རོགས་གསུམ་ཆ་ཚང་ཉོན་མོངས་དུག་གསུམ་པའི་དབང་དུ་གྱུར་པ་ཡིན་དུས་སྒང་ནས། སྐབས་རེ་ཁོང་ཁྲོ་ལངས་ཀྱི་རེད། སྐབས་རེ་ང་རྒྱལ་ཡོང་གི་རེད། སྐབས་རེ་འདོད་ཆགས་སྐྱེ་གི་རེད། འདི་ཚོའི་གྲས་འདི་ཁོ་གནས་སྐབས་དང་དེའི་དུས་ལ་ཡ་ཁོ་ཅིག་ག་རེ་ཟེར་རེད། ད་ཁོང་ཁྲོ་ལངས་པ་ཡིན་ནའི་ཁོང་ཁྲོ་དེ་ལམ་སང་ཕར་བསྟན་མ་བཞག་པ་ཡིན་ན། སོ་སོའི་བསམ་བློའི་ནང་ལ་ཡ་ཉར་བྱས་བྱས་འདུག་སེ་རྒྱུན་རིང་པོ་བསྡད་པ་ཡིན་ན། ད་རེས་སང་འཛམ་བུ་གླིང་གི་ནང་ལོགས་ལ། ཌི་པི་རེ་ཤན་བྱས་བྱས་ད་ང་ཚོ་ཅིག་སེམས་ཁོངས་སུ་ཆུད་པའི་ནད་འདི་ཞེ་དྲག་གི་ཤུགས་ཆེན་པོ་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྒང་ནས་ཨ་ནི་འདིའི་གི་ནད་འདི་ཡོང་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་འདྲ་སོང་ཙང་ཨ་ཅཱན་བྷ་རམ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཁོང་ཁྲོ་ལངས་ཀྱི་འདུག་ན་གནས་སྐབས་རིང་སྒང་ལ་ཡ་ཁོང་ཁྲོ་དེ་ཕར་བསྟན་ཤོག་ད་ག་ནང་ད་ཨ་ནི་ཅིག་བརྣབ་སེམས་གནོད་སེམས་ལ་སོགས་པ་འདི་འདྲ་སེམས་ལ་སྐྱེ་གི་འདུག་ན་ཡ་ཁོ་ཅིག་གནས་སྐབས་ལ་མངོན་པར་གསལ་བ་བྱས་བྱས་ཁོ་ད་ག་རང་ཅིག་བྱས་ཤོག་ཡིན་ན་ཡང་། ཉོན་མོངས་པ་འདི་སོ་སོ་དང་ངོ་བོ་གཅིག་གྱུར་བྱས་བྱས་ཨ་ནི་ཁོ་པ་ཡུན་རིང་པོ་འདུག་སེ་བསྟན་ནས་བསྡད་ཡ་ཡོད་མ་རེད། འདི་དེ་ཚོའི་གྲས་དེ་སྤང་བྱ་རེད། ང་ཚོ་ད་ནང་པའི་ཆོས་ཀྱི་ནང་ལ་བཤད་པ་ནང་ལྟར་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཞེས་གསུངས་པ་ནང་ལྟར་ཨ་ནི་དྲི་མ་འདི་ཚོའི་གྲས་དེ། ཉོན་མོངས་པ་འདི་ཚོའི་གྲས་དེ་ཁོ་གློ་བུར་བ་ཡིན་དུས་སྒང་ནས་ཁོ་གནས་སྐབས་གནས་སྐབས་ལ་ཡ་ཅིག་གནས་དང་དུས་དང་ག་རེ་ག་རེ་ལ་ཡ་འཚམ་གྱི་འདུག་ཁོང་ཁྲོ་བསྟན་དགོས་ན་བསྟན། ཡིན་ན་ཡང་འདི་ཁོང་ཁྲོ་འདི་དཔེ་དུས་རྟག་ཏུ་ཉར་བསྡད་ཡ་འདྲ་བོ་འདི་འདྲ་གང་ཡང་མ་རེད། སྐད་ཅིག་སྐད་ཅིག་ལ་འགྱུར་བ་ཐེབས་འགྲོ་ཡ་ཡིན་དུས་སྒང་ནས་ཁོང་ཁྲོ་བསྟན་པའི་སྐབས་ལ་བསྟན། ཨ་ནི་བརྗེད་པའི་སྐབས་ལ་བརྗེད། ཨ་ནི་ཁོ་ཅིག་ཆག་ཡང་དང་མ་སོང་ན་བཏང་དགོས་ཀྱི་འདུག་ན་ཁོ་ད་ག་རང་དེ་ས་དེ་ཐོག་ནས་ག་རེ་ཟེར་རེད། མཚམས་བཅད་ཡ་རེད་མ་གཏོགས་ས་ཅིག་ནས་ཨ་ནི་འདི་དེ་ལྟ་བུའི་གི་ཨ་ནི་ཅིག་ཁོང་ཁྲོ་དེ་རྒྱུན་རིང་པོའི་རིང་སྒང་ལ་ཡ་སེམས་ཀྱི་ནང་ལ་ཉར་ཅིག་བསྡད་པ་ཡིན་ན། ཨ་ནི་ཅིག་རང་ཉིད་ལ་སེམས་ནད་ཕོག་ཡ་ལ་སོགས་པའི་དེ་འདྲའི་གི་དཀའ་ངལ་མང་པོ་སྤྲད་ཀྱི་རེད་ཅེས་བྱས། ད་རྒྱུ་མཚན་འདྲ་བོ་གཙོ་བོ་སྙིང་བསྡུས་དེ་དེ་རེད་བསམ་གྱི་འདུག་ལགས། འོ་ད་ལྟ་དེ་ག་རེ་ཟ་དེབ་ཀྱི་མཚན་བྱང་དེ། ལགས་སོ་རྒན་ལགས། ད་ཁྱེད་རང་གིས་དེབ་དེ་བསྒྱུར་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན། ད་དེབ་དེ་ལ་ཅིག་ཐོག་མར་ཐུགས་སྣང་འདྲ་པོ་ཅིག་ག་འདྲ་ཅིག་ནས་སླེབས་ཡོད་ན། ད་ངས་ཀྱི་དེབ་དེ་བསྒྱུར་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ངས་ད་ཅི་གོང་དུ་ཞུས་པའི་ནང་ལྟར་ཨ་ཅཱན་བྷ་རམ་གྱིས་དེབ་མང་པོ་ཞེ་དྲག་བརྩམས་གནང་ཡོད་རེད། དེའི་གི་ནང་ནས་དེབ་དྲུག་ང་ཚོ་ཤེས་རབ་པར་སྐྲུན་ཁང་གིས་པར་འགྲེམས་བྱས་ཡོད་རེད། དེ་ཚོའི་ནང་ནས་གཅིག་ད་ལྟ་Don't Worry Be Grumpy ཟེར་བྱས་ཟེར་ཡ་གི་ད་ལྟ་དེབ་དེ་རེད། བྱས་ཙང་དེ་དེབ་དེ་ངས་མ་ག་རེ་ཟེར་རེད། ཀློག་པའི་སྐབས་མཚམས་དེ་ལ་ཅིག་ང་རང་ལ་ཡིད་འགུལ་ཐེབས་པོ་འདྲ་བོ་ཅིག་བྱུང་སོང་། གང་ཡིན་ཟེར་ན། ཨ་ཅཱན་བྷ་རམ་གྱི་ད་ལྟ་འདི་དེབ་དེ་རྩ་བའི་གཞི་དེ་ཡོངས་རྫོགས་དེ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཐོག་ལ་ཡ་གཞི་བཞག་ནས་ཡོད་རེད་དེ། ཡིན་ན་ཡང་ད་རེས་སང་ད་དེབ་མང་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཡང་ཁོ་ལྟ་བ་དང་འབྲེལ་བ་ཡོད་པ། ད་ག་ནང་ད་ཅིག་རྟེན་འབྲེལ་དང་འབྲེལ་བ་ཡོད་བསྡད་མཁན། ད་ག་ནང་ད་ཨ་ནི་ཡང་ཟབ་པ་དང་རྒྱ་ཆེ་བ་ལ་སོགས་པ་དེ་འདྲའི་གི་ལམ་གྱི་གནད་དང་འབྲེལ་བ་ཡོད་བསྡད་མཁན་དེ་འདྲ་མང་པོ་ཅིག་ཡིན་དུས་ག་ནས། ད་ལྟ་ཨ་ཅཱན་བྷ་རམ་གྱི་དེབ་འདིའི་གི་ནང་ལོགས་ལ་ཨ་ནི་གཅིག་ནས་དེབ་འདི་རྒྱལ་སྤྱིའི་ནང་ལ་ཞེ་དྲག་གི་བྲིན་རྒྱུགས་ཆེན་པོ་ཞེ་དྲག་རེད། སྐད་ཡིག་མི་འདྲ་བ་ཕལ་ཆེར་14་ཙམ་རེ་བཅས་དེ་ལ་བསྒྱུར་ཚར་བ་རེད། དེ་དང་གཅིག་བྱས། གཉིས་པ་དེ་ལ་ད་ལྟ་ངས་གོང་དུ་ཞུས་པ་ནང་ལྟར་ཁོ་རང་གི་ད་ལྟ་དེབ་འདིའི་གི་ནང་དོན་གཙོ་བོ་འདྲ་བོ་དེ་ཅིག་རྟོགས་དཀའ་བའི་ལྟ་གྲུབ་དང་། ད་ག་ནང་ལྟར་ཨ་ནི་ཡང་ཅིག་ཟབ་པ་དང་རྒྱ་ཆེ་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་སོགས་པ། དེ་ད་ག་ནང་ལྟར་ཨ་ནི་ཅིག་སྒོམ་ཉམས་ལེན་བྱེད་ཚུལ་པའི་གནད་འགག་ད་ག་ནང་ལྟར་གསང་སྔགས་ཀྱི་སྐོར་འདྲ་བོ་འདི་འདྲས་མ་ཡིན་པ། ཧ་ཅང་གི་ཨ་ནི་ཅིག་གོ་བདེ་བོ་ཡིན་པ་གང་ཞིག་ལ་ཚིག་གསལ་པོ་ཡོད་མཁན། མི་དཀྱུས་མ་ཚོས་ཀྱི་སོ་སོའི་ཉིན་རེ་ཉིན་རེའི་མི་ཚེ་སྐྱེལ་སྟངས་ཀྱི་སྐོར་ལ་ཀུན་སློང་རེད། ད་ག་ནང་ལྟར་ཅིག་བསམ་བློ་གཏོང་ཕྱོགས་རེད། ཨ་ནི་ཕན་ཚུན་དབར་ལ་ཡང་བསམ་ཤེས་བྱེད་སྟངས་རེད། ད་ག་ནང་ལྟར་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞན་ཕན་སྒྲུབ་སྟངས་ག་འདྲས་བྱས་སྒྲུབ་དགོས་རེད། མི་ཚེ་ནང་ལ་ཡང་རྐྱེན་ངན་བཟང་དང་ངན་ག་འདྲས་ཅིག་འཕྲད་པ་ཡིན་ན་ཡང་། དེའི་ཐོག་ལ་ཡང་ཨ་ནི་ཅིག་རང་གི་འཛིན་སྟངས་ལ་ཡང་འགྱུར་བ་ག་འདྲས་བཏང་དགོས་རེད། མདོར་ན་ཨ་ནི་ཅིག་རྐྱེན་ངན་གྲོགས་ལ་ཡང་ག་འདྲས་བཀུག་དགོས་རེད། དཀའ་ངལ་ལ་གདོང་ལེན་ག་འདྲས་བྱེད་དགོས་རེད། འོ་དེ་འདྲའི་གི་གནས་ཚུལ་ལ་སོགས་པའི་མདོར་རིགས་ཀ་བསྡུས་པ་ཡིན་ན་ཨ་ནི་ཁོ་ཅིག་སེམས་འགུལ་ཐེབས་པོ་ཡོད་པ་གང་ཞིག་ལ་ཨ་ནི་བཞད་གད་ཀྱི་ཉམས་འགྱུར་དང་ལྡན་པའི་ཅིག་གཏམ་རྒྱུད། སྐད་ཅིག་སྐད་ཅིག་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་དོན་ལྡན་དུ་ག་འདྲས་ཅིག་བྱེད་དགོས་རེད། དེའི་སྐོར་ལ་ཡང་གནས་ཚུལ་ཐུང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 ་འདི་འདྲས་ཀྱི་ད་ང་ཚོ་གཏམ་རྒྱུད་ཟེར་ན་འདྲ་ལོ་རྒྱུས་ཟེར་ན་འདྲ་འདི་འདྲས་རྩ་བའི་ཁོ་རང་གི་མི་ཚེ་ལ་སྦྱར་བཞག་པ་འདྲ་པོ་འདི་འདྲས། ཡང་སློབ་མ་འདི་ཚོས་ཀྱི་དྲི་བ་དྲིས་པའི་གི་ལན་འདྲ་པོ་འདི་འདྲས། ད་ག་ནང་ལྟར་ཨ་ནི་ཡང་ཅིག་བསླབ་པ་སློབ་གཉེར་བྱས་པའི་སྐབས་ལ་ཡང་གནས་ཚུལ་བྱུང་བའི་གི་གནས་སྟངས་འདྲ་པོ་འདི་འདྲས། དེ་བ་འདི་འདྲས་ཀྱི་གཏམ་རྒྱུད་ཐུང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 ་འདི་འདྲས་གང་ལྟར་ཅིག་ཀུ་རེ་ཡོད་པ་གང་ཞིག་ལ་ཨ་ནི་ཡང་ཅིག་གཏིང་ཟབ་པའི་བསླབ་བྱ་ལེན་རྒྱུ་ཡོད་དེ་ངས་ཨ་ནི་ཅིག་མི་ཚེ་ད་རེས་སང་གི་མི་ཚེ་དང་ཧ་ཅང་འབྲེལ་བ་ཆེན་པོ་ཡོད་དེ་ངས་འོ་འདི་འདྲས་ཀྱི་གཏམ་རྒྱུད་ཐུང་ཐུང་འདི་འདྲ་བརྒྱ་རྩ་བརྒྱད་ཙམ་ཞིག་ཡོད་རེད། དེ་ཡིན་དུས་ཀ་ནས་ཨ་ནི་འདི་ཅིག་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་ནས་འདི་འདྲ་འདྲ་བོ་ཅིག་གལ་ཏེ་བྱུང་བ་ཡིན་ན་ཨ་ནི་འདི་ཡང་བོད་སྐད་ཀྱི་ནང་ལ་ཀློག་ཐུབ་ཡ་འདྲ་བོ་བྱུང་བ་ཡིན་ན། ཕན་ཐོགས་ཡག་པོ་ཡོང་ས་རེད་བསམ་པ་འདྲ་བོ་འདི་འདྲ་འདྲ་བོ་ཅིག་བསམ་བྱས་བྱས་ངས་བསྒྱུར་དགོས་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཁོ་འདི་ཡིན་ལགས། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ཤག་སི་ཏིར་པད་མ་ཚེ་དབང་ལགས་དེ་རིང་ང་ཚོའི་དཔེ་ཀློག་ལེ་ཚན་ནང་དུ་ཕེབས་ནས་སེམས་ཁྲལ་མ་བྱེད་སྤྲོ་ཐུང་ཤོད་ཅེས་པའི་དེབ་དེ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་ཚེ་རིང་ལགས། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།